ཡོ་ག་འདི་སའི་ཊི་ཀའི་གི་ནད་གཞི་ལ་ཕན་པས། དེ་ནས་དཔྱི་རྒྱུད་ཀྱི་དཔྱི་རྩ་ཡོད་རེད་བ། སྐེད་པ་སྙིང་དུས་ཙམ་པ་ལ་དེ་ལ་ཡ་དཔྱི་རྒྱུད་ཀྱི་རྩ་ཆེན་ཅིག་ཡོད་རེད་བ། ཨ་ནི་འདི་ནས་མར་ཟུག་བརྒྱབ་བྱས། འདི་ནས་མར་ཆ་ཚང་ཅིག་རྩ་ལ་ཟུག་ཡ་ན་ཟུག་བཏང་ཡོང་ངེས། དེ་འདྲ་ནམ་རྒྱུན་ནད་པ་མང་པོ་ཞིག་དེ་འདྲ་ཡོང་བསྡད་ཡོད་རེད། ཨ་ནི་འདི་གས་ལ་ཡ་ཨ་ནི་ནད་གཞི་ལ་ཕན་པའི་གི་ལུས་སྦྱོང་ཅིག་ཆགས་བསྡད་ཡོད། འདི་ག་འདྲ་སེ་གནང་དགོས་རེད་ཅེས་ཞུས་པ་ཡིན་ན། དང་པོ་ལ་འདུག་སེ་བྱས་སྒུར་སྒུར་གནང་། ཕྱག་གཡས་གཡོན་གཉིས་ཀ་ཕར་ཡག་པོ་སྒྲིལ་སྒྲིལ་གནང་། ཞབས་གཡས་གཡོན་གཉིས་ཀ་མར། ཨ་ནི་རྟིང་པ་དེ་ཡག་པོ་མར་བཙུགས། ཨ་ནི་འདུག་སེ་སྒུར་སྒུར་གནང་། དེ་ནས་དབུགས་ཡར་ལེན། ཞབས་གཡོན་པ་དེ་དང་པོ་ལ་ཡ་ཨ་ནི་ཕར་42་སྟེང་ལ་བཞག་ཞབས་གཡས་པ་དེ་མར་ཕར་བརྐྱངས་ན། ཞབས་གཡས་པ་དེ་རོ་མར་བརྐྱངས་ན་བྱས། དེ་འདྲ་ཕྱག་གཡས་གཡོན་གཉིས་དེ་འདུག་སེ་མར་ལྷུག་ལྷུག་བྱས་ནས་བཞུགས། འདུག་སེ་བྱས་ངལ་གསོ་བསྐྱོན་ནས། འདུག་སེ་བྱས། སེ་གོན་20 30དེ་འདྲ་བཞུགས་ན། འོ་འདུག་སེ་བྱས། དེ་ནས་ཡང་མར་འདུག་སེ་ན། ཡང་ལ་ཡང་སོ་སོ་གི་ཞབས་གཡས་པ་འདི་འདུག་སེ་བསྐུམ་ནས་ཚུར་འདུག་སེ་ན། ཞབས་གཡོན་པ་མར་ཁ་ཐུག་འབུད་རྒྱག་བརྒྱབ། ཞབས་གཡས་པ་འདི་འདུག་སེ་གཡས་ཕྱོགས་ལ་བཞུགས་གདན་གྱི་མཐའ་འདི་ལ་བཞག་ཕྱག་གཡས་གཡོན་སེམས་ལ་སེམས་བསྐྱེད། འོ། དེ་ནས་དབུགས་ཡར་ལེན། འདུག་སེ་བྱས། དེ་ནས་ཁ་ཁ་ན། གཅིག་དེ་རེད། གཅིག་ཨ་ནི་ཡང་མར་ག་ལེ་མར་གཟིམ་ན། ལྷོད་ལྷོད་བྱས་ནས་གཟིམ། བ། གཅིག་འདི་ཕན་པོ་ཡོད་རེད། ཞབས་གཡོན་པ་འདི་ཡར་བསྐུམ། བ། དབུགས་ཡར་ལེན། ཨ་ནི་ཞབས་གཡས་པ་འདི་གཡོན་པའི་སྟེང་ལ་འདུག་སེ་བཞག་ན། ཞབས་གཡས་པ་འདི་གཡོན་པའི་གི་ད་བརླ་ཤ་པུས་མོའི་གི་ཡ་འདི་སྟེང་ལ་བཞག་བ། དེ་ནས་དབུགས་ཡར་ལེན་བྱས། ཞབས་གཡོན་པ་འདི་ཡར་བསྐུམ་ནས་ཕྱག་གཡས་གཡོན་གཉིས་འདུག་འཇུས་ནས་ཡར་ཚུར་དམ་པོ་སོ་སོའི་ཕོ་བ་ཕྱོགས་ལ་གྲོད་ཁོག་ཕྱོགས་ལ་ཡར་ཚུར་བཙིར་ནས་འདུག་སེ་བྱས་ནས་སེ་ཀན་30་40་འདི་འདྲ་བཞུགས་གནང་དང་། འདི་གི་རྩ་ལ་དཔེ་ཕན་གྱི་རེད། འདུག་སེ་ལྷོད་ལྷོད་བཞུགས། སྤྱི་བོ་འདི་མར་ས་ལ་བཞུགས། རེད་བ། ས་ལ་བཞག་འོ་འདུག་སེ། འོ་དེ་འདྲ་སེ་ན། དེ་ནས་ཡང་ཞབས་གཡོན་པ་མར་བཞག་གཡས་པ་འདི་འདུག་སེ་མར་བཞག་སླར་ཡང་ཞབས་གཡས་གཡོན་གཉིས་བརྗེ་པོ་བརྒྱབ་བྱས། དབུགས་ཡར་ལེན། ཞབས་གཡོན་པ་ཡར་བཀྱག་ཨ་ནི་གཡས་པའི་གི་པུས་མོའི་གི་བརླ་ཤའི་སྟེང་འདི་ལ་འདི་བཞག་བྱས་ནས་ཡར་འདུག་སེ་བསྐུམ། དེ་ནས་ཡང་འདུག་ཚུར་དམ་པོ་འདུག་སེ་ཚུར་འཇུས་ནས་གྲོད་ཁོག་ལ་འཐེན་ན་འདི་གི་འདི་རྩ་ཆེན་འདི་ལ་ར། རྦད་ཁོ་ན་རྩ་ལ་ནུས་པ་བཟང་དུ་བཏང་། རྩ་འདི་ཁ་ཤོར་བའི་གཉན་ཁ་འདི་ཚོ་མར་ཆག་སོང་ན་ཡང་དུས་ཚོད་འགོར་བ་འདུག་སེ་ན། འདུག་སེ་ན་ཡིན་ན་འདི་གི་ཐུགས་ཕན་ཤོས་སུ་རེད། འོ་འདུག་སེ། ཕན་པོ་ཡོད་འདུག་འདི་ཚོ། སའི་ཊི་ཀའི་ཡིན་ནོ་ཞིག་མཁལ་མའི་གི་རྩ་ཚོ་ལ་ཧང་སང་ཡག་པོ་ཡོད་རེད། འོ་དེ་ནས་ཨ་ནི་འདུག་སེ་ན། འོ་དེ་འདྲ་སེ་ན།